ད་རེས་དེའི་ཆོས་དགེ་རྣམ་པས་ཨ་ནི་མཁན་རིན་པོ་ཆེ་ད་ག་ནང་བཞིན་རི་ཀོན་དགོན་པའི་དགེ་འདུན་པ་ཨ་ནི་ཡང་དགེ་འདུན་པ་ག་རེ་ཟེར་དགོས་རེད། རི་ཀོན་དགོན་པའི་ནང་མ་བཞུགས་མཁན་ཡང་དགེ་འདུན་པ་ཁ་ཤས་ཅིག་ཐུག་བྱས། ད་ག་ནང་བཞིན་དེ་སུད་སི་མི་མང་སུའི་ཙི་ལན་མི་མང་དང་ལི་ཅིན་སི་ཊན་མི་མང་གི་ཨ་ནི་ཚོགས་གཙོ། བོད་རིགས་ཚོགས་པའི་ཚོགས་གཙོ། ཚོགས་གཙོ་སྐུ་བགྲེས་དང་སྐུ་གཞོན་པ། ད་ག་ནང་བཞིན་སྤྱི་ཟུར་རྣམ་པ་ཚོ། ཨ་ནི་དེ་ནས་ཚོགས་པ་མང་པོ་ཅིག་གི་དེ་དབུ་འཛིན་ཕེབས་ཤག་ཨ་ནི་ཚོགས་མི་ཕེབས་ཤག་ད་ག་ནང་བཞིན་མི་མང་ཚོ་ཚང་མ་ལོག་ད་རེས་དེ་ཨ་ནི་ང་ཚོའི་བོད་པའི་ད་དམངས་གཙོའི་དུས་ཆེན་དེ་ཡ་ལོ་53་འཁོར་བའི་ཉིན་མོ་དེ་ཡ་ཨ་ནི་ངས་དེ་བཅར་ཐུབ་བྱས་དགའ་པོ་ཞེ་དྲག་བྱུང་། རྣམ་པ་ཚོ་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་དེ་ག་རེ་ཟེར་དགོས་རེད། ད་དམངས་གཙོའི་དུས་ཆེན་ཟེར་བྱས་བྱས་ཁྱེད་ཚོ་མི་མང་རྣམ་པ་དགའ་རབ་ཅིག་འདུག་སེ་འཛོམས་གནང་ཡོད་རེད། ཨ་ནི་དེ་འཛོམས་ཚོགས་ག་དུས་ཡིན་ནའི་ང་ཚོ་དུས་ཆེན་སྐབས་དེ་འཛོམས་གནང་དུས་གང་ནི་ག་རེ་ཟེར་དགོས་རེད། ད་དེ་ཅིག་གང་ག་འཛོམས་གནང་ཨ་ནི་སྤྲོ་པོ་བྱས་ནས་བཞུགས། ད་ག་ནང་བཞིན་གསོལ་ཇ་མཆོད། ཞལ་ཏོག་མཆོད། ཨ་ནི་དེ་འདྲས་གོ་སྐབས་ཡང་སེ་ཡང་སེ་ཡོང་གི་ཡོད་མ་རེད། ད་ཡིན་ནའི་དེ་འདྲས་རེ་རེ་ཡོང་དུས་གང་ག་དུས་ཡིན་ནའི་ད་ཅི་ང་ཚོ་སྐུ་ངོ་དོན་གཅོད་ཀྱིས་བཀའ་གནང་སོང་། ང་ཚོ་དམངས་གཙོ་ག་འདྲས་སེ་ཡོང་བ་རེད། རེད་པ། དེ་ག་འདྲས་སེ་ཆགས་པ་རེད། ཆགས་སྟངས་དེ་མར་འགྲེལ་བཤད་སྐྱོན་བྱས་ནས་རྒྱལ་བ་རིན་པོ་ཆེས་འདིའི་ཐོག་ལ་ག་ཚད་སྐུ་ལས་བསྐྱོན་པ་རེད་པ། ད་ག་ནང་བཞིན་དམངས་གཙོ་ང་ཚོའི་དམངས་གཙོ་དེ་དངོས་གནས་བྱས་ན་དམངས་གཙོའི་རྒྱལ་ཁབ་མང་ཆེ་ལ་གཟིགས་པ་ཡིན་ན་རེད་པ། འོག་ནས་མི་མང་ཡར་ལངས་ངོ་རྒོལ་བྱས། ཨ་ནི་དམངས་གཙོ་དགོས་ཡོད་སྐད་རྒྱབ་བྱས་ནི་མང་ཆེ་འཛམ་བུ་གླིང་གི་ག་རེ་ཟེར་དགོས་རེད། ལོ་རྒྱུས་ཐོག་བལྟས་པ་ཡིན་ན་དམངས་གཙོ་ཡོང་སྟངས་དེ་འདི་འདྲའི་ཐོག་ནས་བྱུང་འདུག་ཨ། ད་ང་ཚོའི་དམངས་གཙོ་དེ་མ་འདྲ་བ་ཅིག་ག་འདྲས་རེད་ཟེར་ན་དབུ་ཁྲིད་ཀྱིས་མར་གསོལ་རས་གནང་བ་རེད། རེད་པ། བྱས་ཙང་དེ་འདྲའི་དམངས་གཙོ་དངོས་གནས་དེ་ག་རེ་ཟེར་དགོས་རེད། དབུ་ཁྲིད་ཀྱིས་མར་མི་མང་གསོལ་རས་གནང་བྱས་དབང་ཆ་དེ་མར་གསོལ་རས་གནང་བྱས་དེ་འདྲའི་ད་འཛམ་བུ་གླིང་གི་ལོ་རྒྱུས་ནང་གཟིགས་པ་ཡིན་ན་དཔེ་ཁག་ཡོད་མ་རེད་བསམ་གི། བྱས་ཙང་ཡང་དེ་འདྲའི་ཐོག་ནས་ང་ཚོའི་དམངས་གཙོ་དེ་མ་འདྲ་བ་ཅིག་རེད་བསམ་གི། བྱས་ཙང་དེ་འདྲའི་ཐོག་ནས་ཨ་ནི་ཡང་ག་རེ་ཟེར་རྒྱལ་བ་རིན་པོ་ཆེ་གིས་ད་ག་རེ་ཟེར་དགོས་རེད། གནང་བ་དེ་ཨ་ནི་ཡང་མི་མང་ཚོའི་ངོས་ནས་ག་རེ་ཟེར་དགོས་རེད། བཀའ་དྲིན་དྲན་གནང་དགོས་འདུག་ཨ། བྱས་ཙང་དེ་དྲན་གནང་བྱས་བྱས་ནས་ཨ་ནི་ད་ཅི་ཚེ་བརྟན་བསམ་གྲུབ་ལགས་གསུངས་པ་དེ་དེ་ནི་མར་ལོ་དང་ལོ་བསྟུན་བྱས་ནས་སྐུ་མདུན་དགུང་ལོ་ཆུང་ཆུང་ནས་དམངས་གཙོའི་ངོ་བོ་ཐོག་ནས་དགོངས་པ་བཞེས་བྱས་ནས་ཨ་ནི་བོད་ནང་ཡིན་ནའི་ག་རེ་གནང་དགོས་འདུག་ད་ག་ནང་བཞིན་རྒྱ་གར་ཆིབས་བསྒྱུར་གནང་བ་དང་ག་རེ་གནང་དགོས་འདུག་རིམ་པས་རིམ་པས་རིམ་པས་བྱས་བྱས་ནས་བོད་པའི་གནས་སྟངས་དེ་སྐུ་མདུན་ནས་དགོངས་པ་རེད་པ། ལོ་དང་ལོ་བསྟུན་བྱས་ནས་དེ་ཕྱི་ཁོག་སྒང་དགོངས་པ་བཞེས་བྱས་ནས་དེའི་གཅིག་ང་ཚོའི་བོད་པའི་གནས་སྟངས་དེ་དགོངས་པ་བཞེས་ཀྱི་ཡོད་རེད་དེ། ཡིན་ནའི་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་སྟངས། དུས་ཚོད་ཁོ་རང་ཆ་བཞག་བྱས་ནས་སྐུ་མདུན་ནས་རེད་པ། ད་ཞེ་ས་མ་ཞུས་པ་ཡིན་ན་གོམ་པ་སྤོས་གནང་བྱས་ནས་རེད་པ། ཨ་ནི་ད་ལྟ་སླེབས་ས་དེ་འདྲས་ཅིག་སྒང་སླེབས་རེད་པ། ད་དེ་ཚོ་དངོས་གནས་ག་རེ་ཟེར་དགོས་རེད། ཧོབ་ཏེ་ཁ་ལ་དེ་འདྲས་བྱུང་ཡོད་མ་རེད་པ། དེ་འདྲས་གནས་སྟངས་ཡོང་ཡག་གི་ད་ལྟ་འདུག་སེ་བལྟས་པ་ཡིན་ན་ལོ་53་འགོར་འདུག་ཨ། ལོ་53་སྐུ་ལས་བསྐྱོན་བྱས་ནས་ད་ད་ལྟ་མི་མང་ཚོས་ནི་དམངས་གཙོ་ཟེར་བྱས་རེད་པ། སོ་སོའི་ད་སྤྱི་འཐུས་བདམས་ཡག་ཡོད་རེད། ད་ག་ནང་བཞིན་ཅིག་ད་དཔེར་ན་དེ་བོད་རིགས་ཚོགས་པ་ཆ་བཞག་པ་ཡིན་ནའི་དམངས་གཙོའི་ངོ་བོ་ཐོག་ནས་དེ་དགོས་རེད། དེ་ཅིག་བཀའ་གནང་སོང་། ཚོགས་གཙོ་གདམ་གྱི་ཡོད་རེད། ཚོགས་གཞོན་གདམ་གྱི་ཡོད་རེད། དེའི་ནང་ལ་ཡ་ཨ་ནི་ཚོགས་མི་སུ་ཞུགས་ཀྱི་ཡོད་མེད་གདམ་གྱི་ཡོད་རེད། དེ་ཚོ་གང་ལོག་དམངས་གཙོའི་ངོ་བོ་ཐོག་ནས་ད་ཐད་བྱས་གནང་གི་ཡོད་རེད་པ། ད་ག་ནང་བཞིན་ད་འདི་བདམས་ཚར་བའི་གཞུག་གུ་དེ་སོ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 ་སྤྱི་པའི་མི་གཅིག་ཆགས་ཚར་དུས་སྒང་སྤྱི་པའི་མི་ཆགས་པའི་གཞུག་གུ་དེ་མི་འདི་སོ་སོའི་སྒེར་དེ་ཕར་ཚུར་སྤང་དགོས་རེད་བསམ་གི། ང་ཚོ་ག་རེ་བྱེད་འདུག་ཟེར་ན་གཞོགས་གཅིག་ལ་སྤྱི་པ་ཡིན་པ་གཅིག་བྱས། ཡང་ཕྱོགས་གཅིག་ལ་ཡང་ང་ཚོ་སོ་སོ་སོའི་བསམ་ཚུལ་དེ་དཔེར་ན་མི་མང་གིས་ཡར་སྒྲུག་པ་ཡིན་ན་མི་མང་བསམ་ཚུལ་ངས་དང་པོ་དེ་ཡར་སྐྱེལ་བ་རེད་མ་གཏོགས་ངའི་བསམ་ཚུལ་ཡིན། ང་མཁས་པ་ཡིན། ང་རྦད་དེ་སློབ་སྦྱོང་བྱས་ཡོད། ང་དེ་སླེབས་ས་མི་མང་གིས་མི་མང་ལ་ད་མགོ་སྐོར་བཏང་བ་རེད་ཟེར་ལབ་ན་འགྲིག་མ་རེད་པ། ད་མི་མང་ང་དེ་སླེབས་ཡག་ལ་ཡ་རྦད་དེ་ངས་ཞེ་པོ་བཤད་སེམས་ཤུགས་ཆེན་པོ་ཞེ་པོ་ཡོད་པ་དང་ཅིག་མང་པོ་ཅིག་བྱེད་ཀྱི་ཡིན་ཟེར་བྱས་ནས་མི་མང་མདུན་དེ་བཤད། མཐའ་མ་དེ་ཡར་སླེབས་དུས་སྒང་དེའི་ནང་ལོགས་དེ་རེད་པ། སླེབས་ས་དེ་སྤྱི་འཐུས་ཡིན་ནའི་རེད། མི་མང་གི་ཚོགས་དེ་བ་ད་བོད་རིགས་ཚོགས་པ་ག་པར་ཡིན་ནའི་ཚོགས་གཙོ་གནང་པ་ཡིན་ནའི་རེད། སུ་ཡར་སླེབས་ཡིན་ནའི་བྱས་ཙང་ང་མི་མང་ཚོའི་སྐུ་ཚབ་ཡིན་ཟེར་ད་ཅི་སྐུ་ཞབས་དབང་ཆེན་ལགས་གསུངས་སོང་ང་། ཁྱེད་རང་ཚོའི་ཞབས་ཕྱི་ཡིན། མི་མང་ཚོའི་ཞབས་ཕྱི་ཞུ་མཁན་རེད། ད་དེ་སེམས་ལ་བཞག་དགོས་འདུག་ཨ། སྤྱི་པའི་མིང་འཁྱེར་བའི་གཞུག་དེ་ཞབས་ཕྱི་ཞུ་མཁན་རེད་མ་གཏོགས་སྤྱི་པ་ཁ་ལ་འཁྱེར་བྱས་སོ་སོའི་དོན་དག་སྒྲུབ་ཡག་དང་ག་རེ་ཟེར་དགོས་རེད། སོ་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 རྦད་དེ་ཡག་ཅིག་མིང་རག་ཅིག་ཡོང་ཡག་གང་ཕྱིན་པ་ཡིན་ན་དེ་ང་ཚོ་ད་ཅི་མཁན་རིན་པོ་ཆེ་བཀའ་གནང་བ་ནང་བཞིན་ང་ཚོའི་དམངས་གཙོ་དེ་རྦད་དེ་མ་འདྲ་བ་ཞིག་རེད། ཅིག་ཡ་རབས་སྤྱོད་བཟང་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ད་བོད་པའི་ཆོས་དེ་ནང་ཆོས་འདི་ནང་གཏོང་རིང་པོ་དེ་འདི་ནང་འཁྱེར་བྱས་ང་ཚོ་དམངས་གཙོ་དེ་འདྲས་ཅིག་ཡོད་རེད། ས་དེ་དངོས་གནས་འདི་ང་ཚོ་སྨོན་གནང་དགོས་ཡ་ཅིག་རེད་པ། སྨོན་དགོས་ཡ་ག་རེ་བྱས་སྨོན་གྱི་ཡོད་རེད། འདི་མཁྱེན་དགོས་འདུག་ག་འདི་མཁྱེན་པ་མ་ཚད་རེད་པ། མཁྱེན་པ་གཅིག་པོ་འགྲིག་ཡོད་མ་རེད། ལག་ལེན་བཏང་དགོས་འདུག་ག་ལག་ལེན་བཏང་བྱས་རེད་པ། མ་གཞི་ངས་གོ་ཆུ་རེད་པ། དེ་བ་དེ་དམངས་གཙོའི་ངོ་ཐོག་ནས་ཕྱིན། ཨ་ནི་མི་མང་གིས་འོས་འདེམས་བྱས། ཡིན་གང་དེ་སླེབས་དུས་གང་ད་མཐུན་མ་མཐུན་བྱས་རྒྱག་རེས་ཤོར་གང་བྱུང་མང་བྱུང་བྱས་ཞབས་འདྲེན་རེད་བོད་པའི། བྱས་ཙང་འདི་འདྲའི་ཐོག་ནས་ང་ཚོ་ག་རེ་གནང་དགོས་འདུག་ཟེར་ན་སོ་སོ་བློས་བཏང་དགོས་རེད། སོ་སོ་བློས་བཏང་བྱས་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ཅིག་དགོས་རེད། འདི་གནང་ཐུབ་པ་ཡིན་ན་ཨ་ནི་ག་རེ་ཡོང་གི་རེད་ཟེར་ན་ལམ་འགྲོ་ཡོང་གི་རེད། ལས་ཀ་དེ་ཚགས་ཚུད་པོ་ཡག་པོ་ཡོང་གི་རེད། ཨ་ནི་ནང་ལོགས་ག་ཚོད་བས་རྒྱག་རེས་ཤོར་ཡག་ད་ནི་དེ་འདྲའི་གནས་ཚུལ་ཡོང་གི་མ་རེད་བསམ་གི། ག་རེ་ཟེར་ན་སོ་སོ་བློས་བཏང་ས། ཨ་ནི་དཔེར་ན་ཆ་བཞག་ན་དོན་དག་ཅིག་སྒྲུབ་དགོས་ཀྱི་ཡོད་ནི། ཚོགས་པ་གཅིག་ནང་ལ་ཡ་ཚོགས་མི་ཡོད་རེད། ཚོགས་མི་དེ་གཅིག་གོ་བསྡུར་བྱས་ཅན་ཐག་གཅོད་བྱེད་དགོས་རེད་མ་གཏོགས་ང་ཚོགས་པ་དེའི་དབུ་འཛིན་ཡིན་ཟེར་བྱས་ཅན་ཐག་གཅོད་བྱས་པ་ཡིན་ན་མང་གཙོ་དེ་ག་པར་སྐྱེ་གི་ཡོད་རེད། མང་གཙོ་མགོ་ཚོས་མེད་པའི་རྟགས་རེད། ཕྱོགས་གཅིག་ལ་མང་གཙོ་ཟེར་བྱས་རྩ་ཆེན་པོ་རེད། རྦད་ང་ཚོ་རྦད་དེ་ཨ་ནི་མི་མང་ང་ཚོ་ཐོབ་ཐང་ཡོད་རེད། ང་ཚོ་རྦད་དེ་ག་རེ་བྱས་པ་ནི་ང་ཚོ་ད་དབང་ཆ་ཡོད་རེད། ཡིན་ནའི་དབང་ཆ་ཡོད་པའི་མི་དེ་འགན་ག་འདྲས་འཁྱེར་ཡོད་པ། བྱས་ཙང་འདི་འདྲའི་ཐོག་ནས་ང་ཚོའི་དམངས་རེད་པ། དམངས་གཙོ་དེ་ཡིན་གཅིག་མིན་གཅིག་དགོངས་པ་ཡག་པོ་བཞེས་བྱས་རེད་པ། བཀའ་མོལ་གནང་ཡ་རང་དབང་ཡོད་རེད། རང་དབང་ཡོད་རེད། བཀའ་མོལ་ག་རེ་གནང་ནའི་འགྲིག་གི་རེད་དེ། ཡིན་ནའི་ད་ཅི་དབང་ཆེན་ལགས་ཀྱིས་གསུངས་སོང་པ། བཀའ་མོལ་གནང་བྱས་སྤྱི་ཚོགས་ཁོ་རང་ཕན་གྱི་ཡོད་ན་འགྲིག་པ་རེད། བཀའ་མོལ་གནང་སྟེ། སྤྱི་ཚོགས་འདི་མཉམ་པོ་རུག་རུག་བཟོ་ཐུབ་ཀྱི་ཡོད་ན་འགྲིག་པ་རེད། བཀའ་མོལ་གནང་བྱས་སྤྱི་ཚོགས་འདི་རེད་པ། རྦད་གཏོར་གྱི་ཡོད་ན་ནོར་རེད། དེ་ཤེས་དགོས་ཀྱི་འདུག་ཨ། དེ་འདྲས་ད་ག་རེ་ཟེར་རེད། སུ་ཡིན་ནའི་ཤེས་ཀྱི་རེད་པ། དཔེར་ན་མི་ཚང་གཅིག་ནང་ཡིན་ནའི་རེད་པ། པཱ་ལགས་དེ་ད་སྒོ་ན་ད་ཨ་མ་ལགས་དེ་ད་པཱ་ལགས་དེ་མི་ཚང་དེ་ཡ་ད་འགན་འཁྱེར་མཁན་རེད་པ། དེ་རེད་པ། ད་དེ་ནང་དེ་སྤུ་གུ་ཡོད་བྱས་ཨ་ནི་སྤུན་ཀྱག་ད་ཡོད་བྱས་ད་འགོ་ཁྲིད་མཁན་དེ་ཨ་ནི་དངོས་གནས་ཅིག་ག་རེ་ཟེར་རེད། དེ་ནང་ལོགས་མ་མཐུན་པ་ཅིག་བཟོ་གི་ཡོད་ན། དེ་ག་རེ་ཟེར་རེད། དེ་ནང་ལོགས་མི་དེ་བཅས་ཀྱིས་དེ་ལ་མོས་མཐུན་བྱེད་ཀྱི་མ་རེད་པ། དཔེར་ན་ཆ་བཞག་ན་མི་ཚང་གཅིག་ནང་པཱ་ལགས་དེ་ཆང་ཞེ་དྲག་འཐུང་ཨ་ནི་རྦད་དེ་འདྲས་བྱེད་ཀྱི་ཡོད་ན་སྤུ་གུ་ཚོས་དེ་རྒྱབ་སྐྱོར་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད་པ། ཡག་པོ་ཅིག་གནང་གི་ཡོད་ན་རྒྱབ་སྐྱོར་100་ཐམ་པ་100%་བྱེད་ཀྱི་རེད། ད་ ཡག་པོ་བྱེད་ཀྱི་མེད་ན་སུས་རྒྱབ་སྐྱོར་བྱེད་ཀྱི་རེད། ད་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་དེ་རིང་ཁ་སང་ཁ་བདེ་ལུས་གང་འགྲོ་གི་འདུག་ཨ། ཨ་ནི་མི་མང་ཚོས་གཏམ་རིང་པོ་དེ་མགོ་མ་ཚོས་བྱས། གང་དེ་ཡ་ད་ཁྲ་ཆིལ་པི་ཆིལ་རབ་ཅིག་གཡོག་བཞག་པ་དེ་ཡིན་ན་ད་དེ་ཞེ་པོ་ཅིག་རེད། ད་དེ་འདྲའི་ཐོག་ནས་ང་ཚོ་མགོ་སྐོར་ཐེབས་ཀྱི་འདུག་ཨ། དེ་འདྲའི་ཐོག་ནས་ཨ་ནི་དམངས་གཙོ་དེ་ཁ་ལ་འཁྱེར། ཨ་ནི་ག་རེ་བཤད་ནའི་འགྲིག་ཡོད། དེ་འདྲའི་གནས་ཚུལ་ཡོང་ཡག་དེ་ང་ཚོ་རྡོག་རྩ་གཅིག་སྒྲིལ་བཟོ་ཡག་ཕ་ཚི་དེ་བཞག་བྱས་ནས་ང་ཚོ་ཡོད་པ་དེ་མེད་པ་བཟོ་ཡག་ཉེན་ཁ་འདུག་ཨ། དཔེར་ན་ཆ་བཞག་ན་རྒྱ་གར་ལ་ཡ་ཚོགས་འདུ་འདྲ་མ་འདྲ་མང་པོ་ཚོགས་ཀྱི་ཡོད་རེད། རྒྱ་གར་རའི་སྐུ་མགྲོན་རེད་པ། དངོས་གནས་དྲང་གནས་ཤེས་ཡོན་ཅན་ཡོན་ཏན་ཡོད་པ་དེ་འདྲའི་གདན་འདྲེན་ཞུས་བྱས་ནས་བཀའ་སློབ་གནང་རོགས་གནང་ཟེར་དུས་ཁོང་ཚོ་ཟླ་ཉིན་དེ་བ་བཀའ་སློབ་གནང་མཁན་གྱིས་གསུངས་འདུག་ཨ། ང་ཚོ་བོད་པའི་ལས་འགུལ་དེ་རྒྱལ་བ་རིན་པོ་ཆེའི་ཞལ་རས་ལ་བལྟས་བྱས་དངོས་གནས་རྦད་ང་ཚོ་བོད་པ་རྒྱབ་སྐྱོར་100%་བྱེད་ཀྱི་ཡོད། ད་ཡིན་ནའི་ཁྱེད་རང་ཚོའི་ནང་ཁུལ་ཡ་སྐད་ཆ་འདྲ་མ་འདྲ་ལབ་ཀྱི་འདུག་སྐུ་མདུན་ནས་བཀའ་གནང་པ་དེ་འདིའི་ནང་འདིའི་ཐོག་ལ་ངོ་འགྲོ་ཉེན་དང་དེ་འདྲའི་གནས་ཚུལ་ཡོང་གི་འདུག་ད་དེ་བློ་ཕམ་བྱ་ཅིག་རེད། ད་དེ་ང་ཚོས་ཁྱེད་རང་ཚོ་འདི་བྱེད་དགོས་རེད་ཕ་གི་བྱེད་དགོས་རེད་བཤད་ཡ་ཡོད་མ་རེད། ད་དེ་ཁྱེད་རང་ཚོ་ནང་ཁུལ་ཐག་གཅོད་གནང་ཡ་ཅིག་རེད། ད་དེའི་ཐོག་དགོངས་པ་བཞེས་བྱས་ཐག་གཅོད་གནང་ཡ་དེ་གལ་ཆེན་པོ་འདུག་གལ་སྲིད་མ་གནང་བ་ཡིན་ན་གྱོང་དེ་ཚང་མ་ལོག་ལ་རག་རེད་ད། གནས་ཚུལ་དེ་འདྲའི་ཐོན་ཡོང་གི་འདུག་ཨ། བྱས་ཙང་དེ་འདྲའི་ཐོག་ནས་དམངས་གཙོའི་འགྲོ་སྟངས་ཐོག་ལ་ང་ཚོ་དགོངས་པ་ཡག་པོ་བཞེས་དགོས་འདུག་ཨ། རེད་པ། ཨ་ནི་གཙོ་བོ་མི་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བ་རེད། ཡག་པོ་ཅིག་བྱུང་ན་བཀའ་གནང་བྱས་ནས་སྐུ་མདུན་ནས་དེའི་ཐོག་དམངས་གཙོ་སྐུ་མདུན་ནས་བཀའ་གནང་གི་ཡོད་རེད། འཛོམས་འཛོམས་བཀའ་མོལ་གནང་དུས་རེད་པ། བཀའ་སློབ་གནང་དུས་གང་ངས་ཕྱི་ལོགས་ཆུ་གུ་ནང་སྐྱབས་བཅོལ་ནང་ཆུ་གུ་ནང་ད་དོན་དག་སྒྲུབ་པ་ཨ་ནི་ཤེས་ཡོན་ཐོག་དང་དམངས་གཙོའི་ཐོག་ལ་ཡ་རེད་པ། བོད་མི་མང་དམངས་གཙོ་སྤྲད་འདུག་དེའི་ཐོག་ལ་ཨ་ནི་ངས་ང་རང་ཅིག་ག་རེ་ཟེར་དགོས་རེད། སྐུ་མདུན་ནས་ཨ་ནི་དེའི་ཐོག་ལ་ཅིག་འཇོན་སོང་། དགོངས་པ་ག་དུས་ནས་དེ་ག་རེ་ཟེར་དགོས་རེད་བཞེས་ཀྱི་ཡོད་བཀའ་གནང་འདུག་ཨ། དཔེར་ན་ཆ་བཞག་ན་ཁ་སང་སྤྱི་འཐུས་ཀྱི་ཚོགས་གཙོ་བྷུ་ཊོ་ཁྱིམ་སྡེ་ནང་ཁ་སང་བཀའ་མོལ་གནང་ག་ཕེབས་རེད་པ། ཨ་ནི་ཁོ་རང་གིས་གསུངས་སོང་། ང་ཚོའི་དམངས་གཙོ་འདི་རྦད་དེ་རྒྱལ་བ་རིན་པོ་ཆེས་མར་གསོལ་རས་གནང་བ་ཅིག་རེད། འདི་མ་ཚད་དམངས་གཙོ་ཧྲ་ཏག་ཏག་ཡོང་ཡག་རྒྱལ་བ་རིན་པོ་ཆེས་སྐུ་ལས་ག་འདྲས་བསྐྱོན་གྱི་འདུག་ཟླ་ཉིན་སྐུ་མདུན་ད་ལྟ་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་དུས་ཨ་མི་རི་ཀ་གྲོས་ཚོགས་ཀྱི་འཐུས་མི་དང་དེ་འདྲས་མཇལ་གནང་འདི་གནང་འདྲ་རེད་པ། དེ་དུས་སྒང་བཀའ་འཛུགས་ནས་སྲིད་སྐྱོང་དང་ང་ཚོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་ད་ལྟ་ཚོགས་གཙོ་གསུངས་ན། དངོས་གནས་བྱས་ན་ཁོང་ཚོ་འདི་ནང་ཕེབས་ཡག་འདི་ནང་མེད་པ་འདྲ། ཡིན་ནའི་ཡིན་གཅིག་མིན་གཅིག་ཁྱེད་རང་གཉིས་ཤོག་ཁོ་རང་གཉིས་ཁྲིད་གནང་མ་ཚད་ཁོ་རང་གཉིས་རྦད་དེ་དེ་གྲོས་ཚོགས་འཐུས་མི་དེ་བཅས་ཨ་ནི་འདི་སྲིད་སྐྱོང་རེད། འདི་ཨ་ནི་མི་མང་ཚོགས་གཙོ་རེད། ཨ་ནི་ཁོང་ཚོ་རྦད་དེ་ད་སྲིད་དོན་དང་དེ་འདྲའི་ཐོག་ཁོང་ཚོ་ཡ་ཆབ་སྲིད་ཐོག་ཁོང་ཚོ་ཡ་འགན་དེ་ངས་དུ་ཁོང་ཚོ་ཡོད་རེད། ང་འགན་ཡོད་མ་རེད། སྐུ་མདུན་ནས་དེ་འདྲའི་ངོ་སྤྲོད་གནང་འདུག་ཨ། བྱས་ཙང་ད་དེ་ཡི་ད་ག་རེ་ཟེར་དགོས་རེད། མི་ཚང་གཅིག་ནང་སྤུ་གུ་ད་ག་རེ་ཟེར་དགོས་རེད། པཱ་ལགས་དེ་ཨ་ནི་བུ་དེ་ཡ་ད་ངའི་ལས་འགན་ག་རེ་ཡིན་ནའི་དེ་ཁྱེད་རང་འགན་སྤྲད་ཡིན་ད་གསུངས་པ་ནང་བཞིན་དེ་འདྲས་གནང་དགོས་པ་རེད། བྱས་ཙང་དེ་འདྲའི་ཐོག་ནས་དངོས་གནས་དམངས་གཙོ་ཡག་པོ་ཅིག་ཡོང་ཡག་རེད་པ། དམངས་གཙོ་སྒུལ་ཤུགས་ཡོད་པ། དམངས་གཙོ་རྦད་དེ་སུས་བལྟས་པ་ནི་འགྲིག་ག་ཟེར་ཡ་དེ་འདྲའི་དམངས་གཙོ་ཅིག་བཟོ་ཡག་སུའི་ལག་པར་ཡོད་རེད་ཟེར་ན་མི་མང་ཚོའི་ལག་པར་ཡོད་རེད། བྱས་ཙང་མི་མང་ཚོས་ཨ་ནི་དཔེར་ན་ཆ་བཞག་ན་མི་མང་ཚོའི་ལས་འགན་འཛོམས་འཛོམས་ང་ཚོའི་སྤྱི་ཚོགས་ནང་ངས་ག་རེ་མཐོང་གི་འདུག་ཟེར་ན་རེད་པ། དམངས་གཙོ་ཟེར་དུས་གང་སྤྱི་འཐུས་སོ་སོའི་སྤྱི་འཐུས་དེ་འོས་ཤོག་བླུག་ཐུབ་ཅིག་ད་ལྟ་བཀའ་བློན་ཁྲི་པ་ཨ་ནི་འོས་ཤོག་བཀའ་བློན་ཁྲི་པ་ཟེར་ནས་སྲིད་སྐྱོང་ལ་ཡང་འོས་ཤོག་བླུག་ཐུབ་འདི་ལས་འགན་རེད་བསམ་གི་འདུག་ཨ། འདི་མ་རེད། ཚོགས་པ་ག་འདྲ་ཅིག་ནང་འཛུལ་བ་ཡིན་ནའི་དམངས་གཙོའི་ངོ་བོ་ཐོག་ནས་འགྲོ་གི་རེད། འོས་ཤོག་བླུག་དུས་སྒང་ལ་དངོས་གནས་དམངས་གཙོའི་འགྲོ་སྟངས་ཅིག་རེད། འགྲོ་སྟངས་དེ་རེད་དེ་འོས་ཤོག་བླུག་དུས་སྒང་འགན་དེ་ཡག་པོ་བྱས་ནས་བཞེས་དགོས་འདུག་ཨ། འོས་ཤོག་བླུག་ག་འགྲོ་དུས་སྒང་མི་འདི་དེ་མིང་དེ་འདོན་གྱི་ཡོད་ན་མི་དེ་ཚོ་ག་རེ་བྱས་པ་རེད། མི་དེ་ཚོ་ཞིབ་འཇུག་ཡག་པོ་ཅིག་གནང་དགོས་འདུག་ཨ། ད་ལྟ་བར་དུ་ལས་ཀ་ག་རེ་བྱས་ཡོད་རེད། ད་ ད་ལྟ་བར་དུ་རེད་བ། ཁ་ནས་ག་རེ་བཤད་ཀྱི་འདུག་ཁ་ནས་བཤད་པ་ནང་བཞིན་ལག་ལེན་ག་རེ་བཏང་འདུག་ང་སྔས་མ་ཆུང་ཆུང་སྒང་ང་ལས་ཀ་བྱེད་དུས་སྒང་རེད་བ། ལོ་ད་ལས་ཀ་འགོ་ཚུགས་དུས་སྒང་སྐུ་ངོ་ཏཱ་ར་ལགས་ང་ག་དུས་ཡིན་ནའི་བཀའ་སློབ་གནང་གི་རེད། ག་རེ་བཀའ་སློབ་གནང་གི་རེད་ཟེར་ན། ཕྱག་ལས་ཡག་པོ་བྱས་གནང་དགོས་རེད། ད་ཡིན་ནའི་ཕྱག་ལས་གནང་བྱས་བྱས་རྗེས་བཞག་ཐུབ་པ་ཅིག་དགོས་རེད་གསུང་གི་རེད། བྱས་ཙང་ད་དེ་ཕྱག་ལས་གནང་མཁན་སུ་ཡིན་ནའི་སོ་སོའི་ཉི་མ་རེ་རེ་སྒེར་གྱི་ཕྱག་ལས་རེད་པ། ད་ཁྱེད་རང་ཚོ་གང་ག་གནང་གི་ཡོད་རེད་པ། དེའི་ནང་དེ་ང་བོད་པ་ཅིག་རེད། ངས་འགན་ཡག་པོ་བྱས་ཀྱི་ངས་ལས་ཀ་སྤུས་དག་པོ་ཅིག་བྱས་པ་ཡིན་ན། བྱས་རྗེས་བཞག་ཡོད་རེད། བོད་པའི་མིང་དེ་ཡར་འགྲོ་གི་ཡོད་རེད། ད་ནང་བཞིན་དེ་ག་རེ་ད་སྤྱི་འཐུས་འོས་ཤོག་གནང་གི་ཡོད་ནའི་རེད། དེ་མི་མང་ཚོགས་གཙོ་ཚོ་ཚོགས་གཙོ་དང་ཚོགས་གཙོ་སྐུ་བགྲེས་པ་གཞོན་པ་མི་མང་བ་ད་ལི་ཅིན་སི་ཊན་དང་ད་སུའི་ཙི་ལན་དེ་བླུགས་གནང་དུས་ག་ནས་དགོངས་པ་ཡག་པོ་བྱས་ནས་བཞེས། དགོངས་པ་བཞེས་བྱས་མི་དེ་གཅིག་བྱེད་ཐུབ་ས་རེད། མི་དེ་ཁོ་ར་ག་རེ་བྱས་འདུག་ད་ལྟ་བར་དུ། གཟིགས་དགོས་རེད། དངོས་གནས་བྱས་ན་ཡག་པོ་བྱས་ནས་ཞིབ་འཇུག་ཡག་པོ་བྱས་ན། དཔེར་ན་ནང་ཆོས་ཐོག་ལ་ཡ་ང་ཚོ་རེད་པ། ཆོས་ཀྱི་ཐོག་ལ་ཡ་ད་བླ་མ་ཅིག་འཚོལ་བ་ཡིན་ན་སྐུ་མདུན་ནས་ག་དུས་ཡིན་ནའི་བཀའ་གནང་གི་འདུག་ཨ། ཞིབ་འཇུག་ཡག་པོ་བྱེད་དགོས་རེད། དེ་མ་གཞི་ནས་སངས་རྒྱས་བཅོམ་ལྡན་འདས་ད་ལྟ་ཕྱག་དཔེ་ནང་ལ་ཡོད་རེད་གསུང་གི་འདུག་ཨ། དཔེར་ན་ཁྱེད་རང་ཚོ་ག་རེ་ལམ་རིམ་དང་དེ་ཚོའི་ནང་ཨ་ནི་དགེ་རྒན་ཅིག་འཚོལ་བ་ཡིན་ན་དགེ་རྒན་དེ་རྦད་དེ་ཞིབ་འཇུག་ཡག་པོ་བྱེད་དགོས་རེད། ད་ང་ཚོ་འདི་རེད་པ། ཆོས་ཀྱི་དགེ་རྒན་ཅིག་འཚོལ་དུས་སྒང་ལ་ཞིབ་འཇུག་ཡག་པོ་བྱེད་དགོས་རེད་གསུང་དུས་སྒང་ད་རེད་པ། འདི་ཆོས་ཀྱི་དགེ་རྒན་ལ་ཡ་ཞིབ་འཇུག་ད་ག་ཚོད་ཅིག་བྱེད་དགོས་ཀྱི་ཡོད་ན་ད་སྤྱིར་བཏང་རེད་པ། འདི་གོ་སྒྲིག་གནང་མཁན་འདི་ཞིབ་འཇུག་འདི་ལ་འདི་གནང་དགོས་རེད་བསམ་གྱི་འདུག་ཨ། བྱས་ཙང་ང་ཚོའི་ཅིག་འགྲོ་སྟངས་འདི་རྦད་དེ་ཡག་པོ་ཞེ་པོ་ཅིག་བྱས་རེད་པ། རྦད་དེ་ད་ལོ་སྟོང་ཕྲག་2་ལྷག་ཅིག་ང་ཚོ་བོད་པའི་ནང་ཆོས་དེ་ཡོད་རེད། ནང་ཆོས་གཏིང་རིང་པོ་ད་ཅི་མཁན་རིན་པོ་ཆེས་གསུངས། ང་ནི་ཞེ་དྲག་འདི་ཐོག་བཤད་ནས་ང་རང་ལ་ཞེ་དྲག་ཤེས་ཀྱི་མེད། ད་ཡིན་ནའི་རེད་པ། དེ་འདྲས་ཡག་པོ་ཡོད་པ། དངོས་གནས་ནོར་བུ་ཡོད་པ་དེ་ང་ཚོས་གཅེས་བེད་སྤྱོད་མ་བཏང་བྱས། ང་ཚོ་ཁྱད་པར་ག་གེ་བཟོ་གི་མེད་ན་ཨ་ནི་ང་ཚོ་མི་ག་འདྲས་ཅིག་རེད། བྱས་ཙང་འདི་འདྲའི་ཐོག་ནས་དགོངས་པ་བཞེས་རོགས་གནང་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་ད་ཅི་འདི་སྔོན་ལ་བཀའ་མོལ་གནང་མཁན་གྱིས་གསུངས་སོང་། བོད་ནང་ཡོད་པའི་ཨ་ནི་ད་མི་མང་ཚོའི་གནས་སྟངས་དང་ནང་བཞིན་དཀའ་ངལ་ག་ཚད་ཡོད་པ་ད་ད་ལྟ་རེད་པ། མི་སོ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 ་མེ་སྲེག་བཏང་བྱས་ད་མི་120་ལྷག་ཅིག་ཡོད་པ་འདྲ་འདུག་ཨ། ད་དེ་ཚོའི་གནས་ཚུལ་དེ་དགོངས་པ་ག་དུས་ནས་ག་ཚད་བཞེས་ཐུབ་བཞེས་དགོས་རེད་བསམ་གི་རེད་པ། དེ་དགོངས་པ་བཞེས་པ་ཡིན་ན་སོ་སོ་སྐྱིད་པོ་ཡིན་པ་མཁྱེན། ད་ག་ནང་བཞིན་སོ་སོའི་ལས་འགན་ཡོད་མཁྱེན། ད་ག་ནང་བཞིན་ཅིག་ཡོད་པ་ཆོག་ཤེས་ཟེར་མཁན་དགོས་འདུག་ཨ་མི་ལ་ཡ། དེ་ཡོད་པ་ཡིན་ན་མི་དེ་ལས་ཀ་བྱེད་སྟངས་དེ་ག་རེ་བྱས་པ་ཡིན་ནའི་འགྲིག་གི་མ་རེད་བསམ་གི། བྱས་ཙང་འདི་འདྲའི་ཐོག་ནས་སོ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 ་འཛོམས་འཛོམས་ལ་ཡ་ཅིག་གོ་རྒྱུ་རབ་ཅིག་བཏང་དགོས་འདུག་ཨ། རེད་པ། བྱས་ཙང་ཨ་ནི་ད་ཅི་ཞུས་པ་ནང་བཞིན་དངོས་གནས་ད་དེ་རིང་ཁ་སང་དཔེར་ན་རེད་པ། ང་ཚོའི་རང་དབང་དེ་མར་གསོལ་རས་གནང་བ་རེད། མར་གསོལ་རས་གནང་མཁན་དེ་ཡ་ཐུགས་རྗེ་ཆེ་མེད་པ་དོན་དུ་རྙོག་དྲ་བཟོ་གི་ཡོད་རེད། རེད་པ། ང་ཚོའི་སྤྱི་ཚོགས་འདི་འདྲས་ཅིག་ཆགས་འདུག་ཨ། ད་ད་ལྟ་ཨ་ལེ་ངས་ཕ་ཚི་དེ་གཟིགས་དང་ཊེ་ལི་བི་ཞན་ཅིག་གསར་འགྱུར་གཟིགས་པ་ཡིན་ན་ག་དུས་ཡིན་ནའི་སི་རི་ཡ་ལ་རྙོག་དྲ་ག་ཚད་འདུག་སི་རི་ཡ་གི་ད་དཔོན་པོ་དེ་ག་རེ་བྱེད་ཀྱི་འདུག་སོ་སོའི་མི་མང་ལ་ཡ་རེད་པ། ཕ་གིར་བོམ་གཞུས་ད་ཀེ་མི་ཀལ་ཝེ་པན་ཞིག་ད་བེད་སྤྱོད་བཏང་ག་རེ་བྱེད་ཀྱི་འདུག་དེ་འདྲས་ཅིག་གཟིགས་དུས་སྒང་ང་རང་ཚོ་ཚུར་རེད་པ་མཛུ་གུ་བཙུགས་ཅན་ཅིག་ལྟ་དུས་སྒང་དངོས་གནས་དཔེ་ག་རེ་ཟེར་རེད། བཀའ་དྲིན་ཆེན་པོ་ཡིན་པ་དང་དེ་ཚོ་སྒང་ལོ་སེམས་ནང་སླེབས་དགོས་ཀྱི་འདུག་ཨ། བྱས་ཙང་འདི་འདྲའི་ཐོག་ནས་ཨ་ནི་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ཅི་རེད་པ། ཚོགས་པ་ཁག་མང་པོ་ཅིག་ལན་ཐུང་བཀའ་གནང་སོང་། དངོས་གནས་དཔེ་མི་གང་ལོག་སྐུ་ལས་བསྐྱོན། དེའི་མི་ག་རེ་ཟེར་རེད། ད་མང་ཆེ་ཚོགས་པ་དེ་ཚོའི་ནང་ཕྱག་ལས་གནང་མཁན་དང་བླངས་ཐོག་ནས་གནང་གི་ཡོད་རེད། ཨ་ནི་དེའི་ལོ་མང་པོ་ཅིག་སློབ་གྲྭའི་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་དེ་ཡ་སུད་སི་མི་མང་གི་ཨ་ནི་འགན་བཞེས་མཁན་ཚོ་ཡིན་ནའི་རེད། ཨ་ནི་ཚོགས་པ་འདྲ་མི་འདྲ་འགན་བཞེས་མཁན་ཚོས་འགན་བཞེས་བྱས་མི་ཕྱག་ལས་ཡག་པོ་གནང་ཤག་ད་ཡིན་ནའི་ང་ཚོ་ག་དུས་ཡིན་ནའི་བྱས་པ་ཡིན་བྱས་བྱས་འགྲིག་གི་འདུག་བསམ་པ་ཡིན་ན་འདི་བྱས་འགྲིག་མི་འདུག་བསམ། བྱས་པ་རེད། ད་དུས་སང་འདི་ལས་ལྷག་ཙམ་བྱེད་ཀྱི་ཡིན། ད་ཅི་ད་ལྟ་སྤྱི་འཐུས་ད་ལྟ་དབང་ཆེན་ལགས་གསུངས་པ་ནང་བཞིན་བྱེད་ཡག་མང་པོ་ཅིག་ལྷག་ཡོད་རེད། ད་དུང་ང་ཚོ་བོད་ལོག་ལོག་བར་དུ་རེད་པ། ང་ཚོ་སྐྱབས་བཅོལ་ནང་བསྡད་ཡོད་རེད་པ། ད་ཨ་ནི་ང་ཚོའི་དོན་དག་དེ་འགྲུབ་འགྲུབ་བར་དུ་རེད་པ། ལོ་དང་ལོ་བསྟུན་བྱས་ང་ཚོ་དཔེར་ན་མི་མང་ཡང་ཡར་རྒྱས་ད་ག་ཚོད་ཅིག་འགྲོ་གི་ཡོད་ན་རེད་པ། ལས་ཀའི་ཐོག་ལ་ཡར་རྒྱས་ག་ཚོད་ཅིག་ཕྱིན་ཡོད། ང་ཚོ་དོན་དག་སྒྲུབ་དགོས་ཡ་དེའི་ཐོག་ལ་ཡ་ག་ཚོད་ཅིག་ཡར་རྒྱས་ཕྱིན་ཡོད་རེད། བྱས་ཙང་དེ་ཚོ་དགོངས་པ་བཞེས་བྱས་གནང་ཡོད་རེད་པས་ཟེར་ན་གནང་ཡོད་རེད། གནང་བ་དེ་ཡག་པོ་ཞེ་དྲག་གནང་བཞག་རེད་པ། ད་ཡིན་ནའི་གནང་བ་དེ་ད་དུང་ཡར་རྒྱས་བཏང་ཡག་ཚད་ཅིག་མི་འདུག་ག་བྱས་ཙང་འདི་འདྲའི་ཐོག་ནས་རྦད་ད་དུང་མུ་མཐུད་བྱས་ཨ་ནི་ཧུར་ཐག་པ་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེ་ད་རེས་དེ་འདུག་སེ་བཅར་བྱས་ཨ་ནི་རྣམ་པ་ཚོ་ཚང་མ་ལོ་མཇལ་དགའ་པོ་ཞེ་དྲག་བྱུང་། ཨ་ནི་ཐུགས་རྗེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས།